ཡིན་ད། གོ་སོང་བས། དེ་ལ་ཡ་ཡི་གེ་འདི་ཚོ་ཆ་ཚང་དེ་ཡི་གེ་དེ་ལ་ག་རེ་ཟེར་ཟེར་ན། ལོག་པ་ཟེར་རེད། ལོག་པ། ལོག་པ་ཟེར་དུས་ཙམ་པ་ཨ་ནི་དེ་རེད་བ། ང་ཚོ་མ་སོང་ན་ཁ་དེ་ཕར་ཕྱི་ཐང་ལོག་པ། ནམ་རྒྱུན་ཚུར་མདུན་འདྲ་ཅིག་ཚུར་ཡོད་ན་ད་ཕར་རྒྱབ་སྟོན་པ་ཡིན་ཙང་ཨ་ནི་ཕྱི་ཐང་ལོག་པ་ཟེར་ལབ་རེད་བ། ད་འདི་འདི་འཇུག་ནམ་རྒྱུན་ཡི་གེ་འདི་ག་རེ་རེད། འདི་ཏ་རེད། འདི་ཐ་རེད། ཡི་གེ་འདི་ད་རེད། འདི་ན་རེད། ཡི་གེ་འདི་ཤ་རེད། ཨ་ནི་ད་དེ་ལ་ཡི་གེ་གཉིས་འདུག་བ། འདི་ད་ཀ་དེ་རང་འཇགས་བསྡད་འདུག་བ། ཀ་རང་འཇགས་བསྡད་ཡོད་རེད། ཡང་མ་གི་བ་དེ་ཡང་ཤ་ཅིག་ཡོད་རེད་འདུག་བ། རེད་དེ་ཡི་གེ་འདི་ཚོ་ཀ་དེ་གཅིག་པུ་ཅིག་ཕྱི་ཐང་ལོག་མི་འདུག་མ་གཏོགས། ཀ་དེ་གི་བ་གི་ཤ་དེ་བྱས། ཚུར་ཕྱོགས་ཤ་ཁོ་རང་ཤ་རྐྱང་པ་དེ་བྱས། དེ་ནི་ཏ་ཐ་ད་ན་དེ་བཞི་ཆ་ཕར་ཕྱི་ཐང་ལོག་ཅིག་བསྡད་འདུག་བ། ཕྱི་ཐང་ལོག་ཟེར་དུས་ཙམ་པ་ལ་ནམ་རྒྱུན་ཏ་དེ་ག་འདྲས་ཡོད་རེད། དེ་འདྲས་ཡོད་ར། ག་རེ་ཟེར། ད་དཔེར་ན་ཏེས་གོ་ཨ། ཉི་མ་གཅིག་སུབ། ནམ་རྒྱུན། ནམ་རྒྱུན་ཏ་བྲིས་དུས་ཙམ་པ་འདི་འདྲ་བྲིས་ཀྱི་རེད་བ་ང་ཚོ། ཏ་ཨེ་འདྲས་ཡོད་ར། ད་དེ་ཏ་དེ་ཏ་དེ། དེ་གཉིས་བར་ལ་ཏ་ཏ་ཕྱི་ཐང་ལོག་འདུག་བ། ཨ་ནི། ནམ་རྒྱུན་ཐ་དེ་འདྲ་རུ་བྱེད་ར། ཐ་འདུག་སེ་བྲིས་ར། ད་ད་ལྟ་ཐ་དེ་ཕར་ཕྱི་ཐང་ལོག་བསྡད་འདུག་བ། ད་ནམ་རྒྱུན་ད་དེ་ག་འདྲས་རེད། ཨེ་འདྲས་ཡོད་ར། ད་ད་དེ་ཕར་ཕྱི་ཐང་ལོག་པའི་སྐད་ཆ། ནམ་རྒྱུན་ན་དེ་འདྲས་ཡོད་ར་བ། ན་དེ་ཕྱི་ཐང་ལོག་པའི་སྐད་ཆ་རེད། ད་ནམ་རྒྱུན་ཤ་དེ་འདྲས་ཡོད་བ་ང་ཚོ། འདུག་སེ་ནམ་རྒྱུན་ཤ་དེ་འདྲས་བྲིས་ཡོད་བ། འོ་འདི་ཤ་དེ་ཕྱི་ཐང་ལོག་རེད། ཨ་ནི་ཀ་དེ་ད་ཕྱི་ཐང་ལོག་ཡོད་མ་ནམ་རྒྱུན་རང་འཇགས་རེད་འདུག་བ། ད་ཀ་གི་བ་ལ་ཡ་ཤ་ཅིག་འདུག་བ། དེ་ཤ་དེ་ཕྱི་ཐང་ལོག་བསྡད་འདུག་བ། གོ་ཚོད་ཟེར། ང་ཚོ་འདུག་སེ་ར་ཤ་དེ་འདྲས་ཡོད་ར་བ། ད་ད་ལྟ་ཤ་དེ་ཕྱི་ཐང་ལོག་དུས་ཙམ་པ་ཤ་དེ་འདུག་སེ་ཆགས་པ་རེད། ད་དངོས་གནས་བཤད་ན་འདི་འདྲའི་བཞིན་རྐང་པ་ཕར་རིང་པོ་ཡོད་དགོས་ངེས་བཟོ་འདྲ་ཅིག་འདུག་བ། ཡིན་ནའི་ད་ཁོ་ལ་སྡོམ་བདེ་བའི་ཆེད་དུ་ཕར་རིང་པོ་མ་བརྐྱངས་པ་བྱས་ཨ་ནི་མར་བཞག་བཞག་རེད། དེ་ཚོ་མོ་བ་བྱས་འདུག་བྱས་ནས། འདུག་བྱས་ནས་བཞག་ནས་ཤ་དེ་མར་བཞག་ན་ང་ཚོ་མ་ཟེར་ནས་ཨིན་ཇི་ཡི་གེ་ཨར་བཟོ་འདྲ་ཞིག་འདུག་བ། འོ་འདུག་སེ་བཞག་པ་རེད། འདི་ལ་ཤ་ཕྱི་ཐང་ལོག་པ་རེད་བ། འོ་འདི་བྱས། ད། འདི་ཚོ་ཡི་གེ་འདི་ལ་ཨ་ནི་ག་ལབ་ཀྱི་རེད་ཟེར་ན་ལོག་པའི་ཡི་གེ། ཁ་ཕྱི་ཐང་ཕར་ལོག་པ་ཡིན་ཙང་ལོག་པའི་ཡི་གེ་ལབ་པ་རེད་བ། ཧ་གོ་སོང་། བྱས་ཙང་ལོག་པའི་ཡི་གེ་བྲིས་འདུག་བ། ལོག་པའི་ཡི་གེ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་འདུག་བ། ལོག་པའི་ཡི་གེ་དྲུག་འོ་འདུག་སེ་བྱས། ད། ཀློག་དུས་ཙམ་པ་ལ་ག་འདྲས་ཀློག་དགོས་རེད་ཟེར་ན། དང་པོ་འདི་ཀློག་དགོས་རེད་བ། དེ་ཡང་ཁ་ཅེས་སྣག་ཚ་དེ། འདུག་བཞག་ན་འགྲིག་མ་འགྲིག་པ་ད་མི་འདུག་དེ་བཞག་ན་འགྲིག་གི་འདུག་ནམ་རྒྱུན་ཡི་གེ་ཀློག་དུས་ཙམ་པ་འདི་འདྲས་བྲིས་རེད་བ། དེ་ལ། ཏ། ད། ནམ་རྒྱུན་ཡི་གེ་ཏ་དེ་འདི་འདྲས་ཡིན་པ་ཡིན་ཙང་ཏ་བྱས། ཏ་དེ་ཕྱི་ཐང་ལོག་པ་ཡིན་ཙང་ཏ། ལོག་གོ་སོང་། དེ་ཏ་བྱས་དེ་ལ་ལོག་རེད་དོ། ཏ་ལོག་ཏྲ། རེད་བ། ད་ནམ་རྒྱུན་ང་ཚོ་ཐ་དེ་འདྲ་བྲིས་ཀྱི་རེད་བ། ད་ཐ་དེ་ཕྱི་ཐང་ལོག་པ་རེད་བ། ཐ་ལོག་ཐྲ། ཐ་ལོག་ཐྲ་ཆགས་སོང་ཨ། ད་ནམ་རྒྱུན་ང་ཚོ་ད་དེ་འདྲ་བྲིས་ཀྱི་རེད་བ། ད་ད་དེ་ཕར་ལོག་རེད་བ། ཡང་ད་ལོག་དྲ། འདུག་སེ་ཆགས་པ་རེད། ད་ང་ཚོ་ན་དེ་འདྲ་བྲིས་ཀྱི་རེད་བ། ཡང་ན་དེ་ཕྱི་ཐང་ལོག་པ་ཡིན་ཙང་ན་ལོག་ནྲ། འགྲིག་སོང་། ཨ་ནི། ད་དཔེར་ན་ཤ་དེ་འདྲ་ཡིན་པ། ཤ་དེ་འདྲ་རེད་བ། ད་ཤ་དེ་ཕྱི་ཐང་ལོག་པ་ཡིན་ཙང་ཤ་ལོག་ཤ་ལོག་དེ་ལ་ཁ་ཟེར་ལབ་རེད། ང་ཚོ་ཀ་ཁ་ཡོད་བ། ཁ་ཟེར། ཀློག་ཡོང་དུས་ཙམ་པ་ལ་ཁ་ཟེར་ཀློག་བཞག་ཡ་ནས། ལབ་དུས་ཙམ་པ་ལ་ཤ་ལོག་ཟེར་ལབ་དགོས་རེད། ཤ་ལོག་ཤ་དེ་ལོག་ན་ཁ། གོ་སོང་། ཨ་ནི་དེ་ལ་ག་ལབ་ཟེར་ན་ཀ་བྱས་དང་པོ་ཀ་ཡོད་པ་རེད་བ། ཨ་ནི་ཡང་འདི་ཤ་ལོག་ཡིན་པ། ནམ་རྒྱུན་ང་ཚོ་འདི་གཅིག་པ་ཡིན་པ། འདི་གཉིས་གཅིག་པ་རེད་དོ། ཤ་ལོག་གཅིག་པ་རེད་བ། ད་ཀ་ཤ་ལོག་ཨ་ནི་མཉམ་པོ་བསྡོམས་ཡོང་དུས་ཁྱ་ཟེར་དགོས་རེད། ཁྱ། ང་ཚོ་ཨེ་འདྲ་བྲིས་ཀྱི་རེད་བ། ཁ། ཁ་ཆགས་སོང་བ། ད་ཁ་ཡི་དེ་ཁྱ། འདུག་སེ་བྱས་ནས། ཁྱ། གཞན་དག་དེ་ཁ་ཁ་རྐྱང་བྱས། རེད་བ། འདི་ཁ་ཁ་རྐྱང་བྱས། ཤ་ལོག་ཁ་ཟེར། ད་ཀ་ཤ་ལོག་ཁྱ་ཟེར། འགྲིག་ས་རེད་བ། འདུག་སེ་འགྲོ་གི་རེད། ཀློག་སྟངས་འདྲ་བོ་དེ། རེད་ས་རེད། དེ་འཁྲུག་པོ་རེ་ཆགས་སོང་། ད་ཡིན་ད། ཡང་བསྐྱར་གཅིག་ཡིན་ད། འདི་ཏོག་ཙམ་ཁག་པོ་འདུག་ཨ། ཡིན་ད། ཏ་ལོག་ཏྲ། ཐ་ལོག་ཐྲ། ད་ལོག་དྲ། ན་ལོག་ནྲ། ཤ་ལོག་ཤྲ། ཀ་ཤ་ལོག་ཀྱྲ། འགྲིག་ས་རེད་པས། ཡང་བསྐྱར་གཅིག་ད་ངས་ཀླད་ཀོར་རྟགས་རྒྱབ་ད། ཏ་ལོག་ཏྲ། ཐ་ལོག་ཐྲ། ད་ལོག་དྲ། ན་ལོག་ནྲ། ཤ་ལོག་ཤྲ། ཀ་ཤ་ལོག་ཀྱྲ། འགྲིག་ས་ར། འོ་འདུག་སེ་བྱས། འདི་ལ་ཡ་ལོག་པའི་ཡི་གེ་བྱས། ཨ་ནི་སྤྱིར་བཏང་གི་དེ་ལ་ཡ་དུ་བ་དེ། དེ་ཁ་ས་དབུ་ཅན་གྱི་ཡི་གེ་དེ་ཁྱེད་རང་ཚོ་ཏོག་ཙམ་ཡག་ཀློག་ཤེས་ཀྱི་ཡོད་ན་དབུ་ཅན་ལ་ལྟ་ན་ཧ་གོ་དེ་ད། ཏ་དེ་ཕྱིར་བཏང་ལོག་དེ་དུ་བ། ཐ་ད་ན་སུ་དུ་བ། དབུ་ཅན་ལ་ལྟ་ན་ཧ་གོ། ཤ་དེ་ཕྱིར་བཏང་ལོག་དེ་དུ་བ། ཤ་དེ་དུ་བ། ཨ་ནི་ཀ་ཤ་ལོག་སུ་མཐོང་གི་དུ་བ། འོ་འདིར། འདི་སུ་བྱས། ད་ཅི་དེ་ང་ཚོ་ཡི་གེ་ཀློག་ཡས་དེ་ལོག་པའི་ཡི་གེ་ཟེར་གི་རེད་བ། ད་ད་ལྟ་དེ་ལ་ཡ་མཐུག་པོའི་ཡི་གེ་ཟེར་གི་རེད། མཐུག་པོའི་ཡི་གེ། ད་དེ་བ་ལ་དབུ་ཅན་དེ་དུ་བ། ཁྱེད་རང་ཚོ་དབུ་ཅན་ལ་ལྟ་ན་འགྲིག་དབུ་ཅན་དབུ་མེད་ཀློག་མ་ཤེས་མཁན་ན་དབུ་ཅན་ལ་ལྟ་ན་འགྲིག་གི་འདུག་བ། ད་ད་ལྟ་ང་ཚོ་དབུ་ཅན་ནང་ཀློག་ཡས་མ་རེད། ད་དབུ་མེད་དེ་ཀློག་ཡས་ཡིན་ད། ད་དེ་ཚོ་ཡི་གེ་ལ་ཡ་ཡི་གེ་གཉིས་གཉིས་ཡོད་རེད། གང་གི་ཡི་གེ་དེ་ཁ་བྱས། བ་དེ་ཆ་ཚང་གཅིག་པ་གཅིག་རྐྱང་རེད། ཧ་རེད། ཚང་མ་ཧ། ཨ་ནི་གང་གི་ཡི་གེ་དེ་ལབ། ཨ་ནི་གང་གི་ཡི་གེ་དེ་ལབ་ནས་ཨ་ནི་ཧ་དེ་གང་གི་ཡི་གེ་དེ་ལ་ཡ་བཏགས་པ་ཡིན་ཙང་ང་ཚོ་མ་སོ་ན། དེ་གནམ་ལ་ཡ་ཅ་ལག་ཅིག་བཏགས་དགོས་ཀྱི་ཡོད་ན། ཨ་ནི་དེ་བྱེད་ཀྱི་རེད་བ། ག་རེ་ཟེར་དགོས་རེད། འོ་ཡི་གནམ་ལ་ཡ་བཏགས་ཟེར་གྱི་རེད་བ། འདི་ནང་བཞིན་ད་འདི་གང་གི་ཡི་གེ་དེ་ཆ་ཚང་གནམ་ལ་ཡོད་པ་འདྲ་བོ་ཅིག་བྱེད། འདི་བ་གི་ཡི་གེ་འདི་ཚང་མ་ཡ་བཏགས་པའི་སྐད་ཆ་རེད། ད་དཔེར་ན་ག་ཧ་བཏགས། ག་ལ་ཧ་དེ་ཡ་བཏགས་སོང་བ། ད་དེ་ག་ནང་བཞིན་དེ་ལྟ་ད། གང་ལ་ཡི་གེ་ཛ་འདུག་བ། ཛ་ལ་ཡ་ད་ཧ་བཏགས་པ་རེད་བ། ཛ་ཧ་བཏགས། ད་འདི་ཡི་གེ་ཡིན་པ་ཡིན་ན་འདི་ད་ལོག་དྲ་རེད་འདུག་བ། ད་ལོག་དྲ་ཡིན་ཙང་ད་ལོག་དྲ་ལ་ཡ། འདི་ཡི་གེ་བ་གི་ཧ་འདི་བཏགས་པ་ཡིན་ཙང་ད་ལོག་དྲ་ཧ་བཏགས་ལབ་སོང་ཨ། ད་འདི་ད་ད་རྐྱང་རེད་བ། ད། ཨ་ནི་བ་གི་ཡི་གེ་འདི་ཧ་འདི་ཡ་བཏགས་པ་ཡིན་ཙང་ད་ལ་ཧ་བཏགས་པ་ཡིན་ཙང་ད་ཧ་བཏགས། ད་འདི་ཡི་གེ་ཆ་བཞག་ན་བ་རེད་འདུག་བ། གང་གི་ཡི་གེ་འདི་བ་བྱས། བ་ཡི་གེ་འདི་ཧ་རེད་བ། ད་བ་ལ་ཧ་ཡ་བཏགས་པ་ཡིན་ཙང་བ་ཧ་བཏགས། འགྲིག་སོང་ཨ། ཡི་གེ་ཡ་ང་ཚོ་མ་སོང་ན་བཏགས་བཏགས་ཟེར། ད་ང་ཚོ་གནམ་བཏགས་ཀྱི་ཡོད་རེད་བ། འོ་འདི་ནང་བཞིན་ད་ཡི་གེ་བཏགས་པ་རེད། ད་གོ་སོང་ཟེར། ད་འདི་འགྲོ་སྟངས་འདྲ་བོ་ད་ཧ་གོ་སོང་། ད་ང་ཚོ་ཡ་ཀློག་དུས་ཙམ་པ་ད་ག་འདྲས་ལབ་དགོས་རེད། ག་ཧ་བཏགས་གྷ་ལབ་དགོས་རེད། ཛ་ཧ་བཏགས་ཛྷ། ད་ལོག་དྲ་ཧ་བཏགས་དྲཱ། མ་རེད། ད་ལོག་དྲ་ཧ་བཏགས་དྡྷ་ཟེར་ལབ་ར། དྡྷ། དྡྷ། ག་རེ་དྲ་རེད་བ་ཡ། ད་ལོག་དྲ་ཧ་བཏགས་དྡྷ། ཨ་ནི་ད་ཧ་བཏགས་དྡྷ། ངས་འདི་གཉིས་སྒྲ་དེ་འཁྲུག་འགྲོ་བྱས་སོང་ད་ལྟ་དེ། ཨ་ནི་བ་ཧ་བཏགས་བྷ། འགྲིག་སེ། ད་ང་མགོ་ནས་ཅིག་ཀློག་གིན་ད་དེ་ངས་དེ་ལ་འཁྲུག་བསྡད་སོང་བ་ཏོག་ཙམ་ཅིག་ཡིན་ད། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ད་ལོག་དྲ་ཧ་བཏགས་དྲཱ། ད་ཧ་བཏགས་དྡྷ། བ་ཧ་བཏགས་བྷ། འགྲིག་སོང་། འོ་ཡ་ཆུ་ད་འདི་གི་འགྲིག་པ་བྱས། དེའི་ཡི་གེ་དེ་ལ་ག་རེ་ཟེར། མཐུག་པོའི་ཡི་གེ་ཟེར། ཨ་ནི་ཁོ་ལ་ཡི་གེ་མཐུག་པོའི་ཡི་གེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་འདུག་བ། མཐུག་པོའི་ཡི་གེ་ལྔ་བྱས། འདུག་སེ། ད་འདི་རྗེས་ཀྱི་ཡི་གེ་དེ་ལྟ་གིན་ད། འདི་རྗེས་ཡི་གེ་དེ་འཁྲུག་པོ་ཡོད་རེད་ད། འོ་དེར། ད་འདི། ད་ང་ཚོ་ད་འདི་ནང་ལ་ཡ་ད་དེ་ད་ང་ཡི་གེ་ཁོ་རང་དེ་ལ་སྦྱོང་ཚན་ཟེར་བྲིས་འདུག་བ། སྦྱོང་ཚན་ཟེར་དུས་ཙམ་པ་ལ་ད་ང་ཚོ་སྦྱོང་བརྡར་བྱེད་ཀྱི་ད་ཚན་པ་རོ་ཅིག་ཆགས་པར་ད་དེ་ལ་སྦྱོང་ཚན་ཟེར། ང་ཚོ་མ་སོང་ན་སྡེ་ཚན་དང་མ་སོང་ན་དབྱེ་བ་རེ་བཅད་ཅིག་ད་འདི་ཁྱེད་རང་ཚོ་སྦྱང་དགོས་ཀྱི་རེད་ད་ཟེར། ད་ང་ཚོ་སྦྱང་གི་ཡིན་ད་ཟེར། ད་མཉམ་པོ་ད་ག་རེ་ཡོད་རེད་ཟེར་ན། དམ་ཅི་ཕ་གི་ལ་ཡ་མཐུག་པོའི་ཡི་གེ་གཅིག་དང་ལོག་པའི་ཡི་གེ་གཉིས་འདུག་བ། ད་ ད་མཐུག་པོའི་ཡི་གེ་དང་ལོག་པའི་ཡི་གེ་འདི་གཉིས་ཀ་སྤྲེལ་སྤྲེལ་བཏང་ནས་ད་མིང་ལ་བེད་སྤྱོད་བྱེད་འོང་དུས་ཙམ་པ་ད་གཉིས་ཀ་སླེབས་ཡོང་གི་རེད། མཚམས་མཚམས་མཐུག་པོའི་ཡི་གེ་བེད་སྤྱོད་བྱེད། མཚམས་མཚམས་ཨ་ནི་ལོག་པའི་ཡི་གེ་བེད་སྤྱོད་བྱེད་བྱེད་ཨ་ནི་མིང་ཚིག་ཆགས་ཡོང་གི་རེད་བ། ད་ང་ཚོ་ག་འདྲས་ཆགས་ཀྱི་འདུག་ལྟ་གིན་ད། འོ་ཡ་ཆུ། དེ་ལ་ག་རེ་ལབ་ཀྱི་འདུག་ཟེར་ན། གཤམ་གསལ་གྱི་མིང་རྣམས་སྦྱོར་ཀློག་གྱིས། ད་སྦྱོར་ཀློག་གྱིས་ཟེར་ཙམ་པ་ད་སྦྱོར་ཀློག་རྒྱབ་ཟེར་གྱི་རེད་ད། སྦྱོར་ཀློག་རྒྱག་གི་ཡིན་ཟེར་གྱི་རེད། གོ་སོང་ང་། ཡིན་ད། ད་སྦྱོར་ཀློག་ག་འདྲས་རྒྱག་དགོས་རེད་ཟེར་ན། མ། ད་ད་ཅི་འདི་ག་རེ་ཡིན་པ། ན་ལོག་ན་ཡིན་པ། ན་ལོག་ན་གི་གུ་ནི། མ་ནི། ད་མཉམ་པོ་བསྡོམས་དུས་མ་ནི་ཟེར་ཆགས་རེད་བ། ད་ས་མ་སམ། བ་ཧ་བཏགས་བྷ་ན་རོ་བྷོ། ཏ་ལོག་ཏྲ། བྷོ་ཏྲ། ད་གསུམ་ཆ་མཉམ་པོ་ཀློག་ཡོང་དུས་སམ་བྷོ་ཊ། ཡོད་རེད་བ། ང་ཚོ་ཐོན་མི་སམ་བྷོ་ཊ་ཟེར་གྱི་བ། འོ་འདི་བྱས་ད་མིང་ཆགས་འགྲོ་གི་འདུག་བ། མ་ཎི་ཟེར་ན་ང་ཚོ་མ་ཎི་བགྲང་གི་ཡོད་བ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་ཟེར་གྱི་འདུག་བ། འོ་འདི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་འདི་བྲིས་པ་ཡིན་ན་ཡི་གེ་དག་ཆ་འདུག་སེ་བྲིས་དགོས་ཀྱི་ཡོད་རེད། མ་ཎི། སམ་བྷོ་ཊ། ཡ་ཡ། ད་འདི་ང་ཚོ་འདི་ཡིན་ད། ད་འདི་རེད་བ། ད་ལོག་དྲ། མ། ར་ཞབས་ཀྱུ་རུ། ད་ཚང་མ་གསུམ་ཆ་མཉམ་པོ་ཀློག་དུས་ཌ་མ་རུ། ཌ་མ་རུ་ཟེར་ཙམ་ང་ཚོ་ཌ་རུ་དཀྲོག་གི་ཡོད་བ། ང་ཚོ་དྲིལ་བུ་དང་ཌ་རུ་དཀྲོག་གི་འདུག་བ། འོ་འདི་ཚོ་ཌ་མ་རུ་བྱས། ཨ་ནི་ཏ་ལོག་ཏྲ། མ། ཏྲམ་ཆགས་ཀྱི་རེད་བ། ད་ཏ་ལོག་ཏྲ་མ་ཏྲམ་བྱས། ཀ་ཊམ་ཀ་ཟེར། ད་མཉམ་པོ་ཀློག་ཡོང་དུས་ཊམ་ཀ་བྱས། ད་པ་ན་ལོག་ན། ད་པ་དང་ན་ལོག་ན་དེ་མཉམ་པོ་སླེབས་ཡོང་དུས་པཎ་ཆགས་པ་རེད་ད། ད་ཆ་འགྲེང་བུ་ཆེ། ན། ཆེན། ད་ཁོ་མཉམ་པོ་ཀློག་ཡོང་དུས་པཎ་ཆེན་ཆགས་པ་རེད་བ། ད་འདི་ནང་བཞིན་ད་ག་རང་བལྟས་ཨ། དེ་ལ་ཡི་གེ་ཏོག་ཙམ་འཁྲུག་པོ་ཡོད་རེད་ད། པ། འདི་ནང་ལ་ཡི་གེ་གཉིས་མཐུད་བསྡད་ཡོད་རེད། ཡི་གེ་གཉིས། ཡི་གེ་གཉིས་དེ་ག་རེ་ཡོད་རེད་ཟེར་ན། ན་ལོག་ན་དང་ད་ལོག་དྲ། འདི་གཉིས་མཉམ་པོ་མཉམ་པོ་དེ་སྦྱར་ནས་བྲིས་ཡོད་རེད། འདི་མཉམ་པོ་དེ་སྦྱར་འདུག་བ། འོ་འདི་ཡང་མཚམས་མཚམས་ཀློག་ཤེས་ཀྱི་མ་རེད་ད། ད་ཡག་པོ་ཡིན་ད། འགོ་ནས་ཡིན་ད། པ། ན། ད་ཡི་གེ་དང་པོ་དེ་རེད་ད། འདི་ཟུར་དེ་ཀློག་ཡིན་ད། དེ་དང་པོ་དེ། པ་ན་ལོག་ན། པཎ་བྱས། དེ་ནི་ཡང་ཡི་གེ་གཞན་དག་ཅིག་འདུག་བ། དེ་ཚུར་ལ་འདི་འདྲ་པོ་ཅིག་འདུག་བ། འདི་རེད་ད། འདི་ད་ལོག་དྲ་རེད། ད་ལོག་དྲ་གི་གུ་དྲི་ཆགས་རེད། ད་མཉམ་པོ་ཀློག་དུས་པཎ་དྲི་ཆགས་སོང་ཨ། དེ་ནི་ཏ་ཏ་དེ་ད་ནམ་རྒྱུན་ང་ཚོ་ཡི་གེ་ཀློག་ཡ་གཅིག་པ་གཅིག་རྐྱང་རེད་བ། ཏ་ལ་རེད། ད་གསུམ་མཉམ་པོ་ཀློག་ཡོང་དུས་པཎྜི་ཏ་ཆགས་རེད། པཎྜི་ཏ་ཟེར་དེ་རེད་བ། འོ་འདི་རེད། ད་ཡིན་ད། ཧ་གི་གུ་ཧི། ན། ཧིན། ཨ་ནི་འདི་སྒང་ལ་ཡག་པོ་ཞིག་ལྟ། དེ་ལ་ད་ཆུང་ཆུང་ཅིག་ངས་ཁ་སང་སྔོན་མ་འདི་ད་དེ་མ་མཐོང་བ་བྱས། ཨ་ནི་ཧ་གཅིག་པུ་ཅིག་རེད་ཤག་བསམ་སོང་བ། ངེད་ཀྱིས་ཧིན་ཧུ་ཟེར་ཀློག་ནས་ངས་ནོར་བ་རེད། ད་ད་ལྟ་ལྟ་དུས་ཙམ་པ་ཡི་གེ་ཆེན་པོ་བཟོས་དུས་ལམ་སང་ཧ་གོ་འདུག་འདི་སྒང་ལ་ཡ་ད་ཆུང་ཆུང་ཞིག་འདུག་བ། ད་ཆུང་ཆུང་ཅིག་རེད། ཨ་ནི་བ་ལ་ཡ་ཧ་བྱས། བྱས། ཨ་ནི་དེ་ལ་ཞབས་ཀྱུ་འདུག་བ། ཡི་གེ་གསུམ་འདུག་བ། གང་ལྟར་ཁྱོན་བསྡོམས་པ་འདི་ནང་ལ་ཡི་གེ་གསུམ་མཉམ་པོ་འདུས་བསྡད་ཡོད་རེད། དེ་སྐོར་བ་དེ་ངས་མ་གཅིག་བསུབ་དགོས་ཨ། སེང་ལྗང་ཚ་པོ་ར་ཞུ་ཆགས་མ་ཟད་འཁྲུག་པོ་ར་ཅི། ཡིན་ད། ཧ་གི་གུ་ཧི། ན། ཧིན། ད་ཧ་བཏགས། དྷ་ཞབས་ཀྱུ་དྷུ། ད་ཁོང་ཚོ་གསུམ་མཉམ་པོ་ཀློག་ཡོང་དུས། དྷུ་བྱས། ཨ་ནི་དེའི་སྐབས་ལ་ཧིན་ཟེར་ཀློག་ཡོང་དུས་ཧིན་དུ། ང་ཚོ་རྒྱ་གར་ལ་ཡ་ཧིན་དུ་ཟེར་ཡ་ཡོད་བ། ཧིན་དུ་དང་མུ་སལ་མན་ཟེར་གྱི་ཡོད་བ། ང་ཚོ་ཁ་ཆེ་དང་ཨ་ནི་ང་ཚོ་ཧིན་དུ་ཟེར་ང་ཚོ་ཡོད་བ། རྙོག་དྲ་ཡོད་བ། འོ་འདི་གི་དག་ཆ་དེ་ད་འདུག་སེ་བྲིས་དགོས་རེད། ཧིན་དུ། ཡིན་ད། ཧ་གི་གུ་ཧི་ན་ཧིན། ད་ཧ་བཏགས་དྷ་ཞབས་ཀྱུ་དྷུ། ཧིན་དུ། ད་འདི་ག་ལ། ག་ཧ་བཏགས་གྷ། ན་རོ་གྷོ། ཨ་ནི་ཤ་ལོག་ཁ། ད་མཉམ་པོ་བསྡོམས་ཡོང་དུས་སྒོ་ཁ་ཆགས་པ་རེད། ན་མོ་གུ་རུ་བཛྲ་གོ་ཁ་ཡ་ཟེར་ང་ཚོ་ལེགས་བཤད་ལྗོན་དབང་མགོ་དེ་སྐྱོར་དུས་ཙམ་པ་ཡོད་བ། ན་མོ་གུ་རུ་བཛྲ་གོ་ཁ་ཡ་ཟེར་འདུག་བ། དེ་འོ་འདི་རེད། ཤ་ལོག་ཁ། སྒོ་ཁ་ཡ་ཟེར། ད་དེ་ནས་པ་ན་ལོག་ན། པཎ། ཨ་ནི་ཞ། པཎ་ཞ། ད་ང་ཚོ་ འདི་འདུག་བ། འཛིན་གྲྭ་12སྤུ་གུ་ཚོ་སློབ་སྦྱོང་ར་ཅིག་ཐོན་འགྲོ་དུས་ཨ་ནི་མགོ་ལ་ཡ་ཞྭ་མོ་ཅིག་གོན་གི་འདུག་བ། འོ་དེ་འདྲ་ནང་བཞིན་པཎྜི་ཏ་ཁོ་རང་ཚོ་ལ་ཡ་གོན་ཡ་གི་ཞྭ་མོ་ཅིག་ཡོད་རེད། དེ་ལ་ཟེར་གི་རེད། པཎ་ཞྭ། ཞྭ་ཟེར་དེ་ཞྭ་མོ་བྱེད། པཎ་ཟེར་དེ་པཎྜི་ཏ་བྱེད། པཎྜི་ཏ་གི་གོན་ཡ་གི་ཞྭ་མོ་དེ་ལ་པཎ་ཞྭ་ཟེར་བ། འདུག་སེ་བྱེད། ད་དེ་ནས་དེ་ལ་ཡ་དེ་འདུག་བ། བ། ཨ་ནི་ཧ་དེ་བ་ལ་ཡ་བཏགས་སོང་ང་། བ་ཧ་བཏགས། ད་མཉམ་པོ་བསྡོམས་ཡོང་དུས་སྦ་ཆགས་རེད། བ་ཧ་བཏགས་སྦ། འདི་ག་ལ་ན་རོ་དེ་ཡ་བསྡོམས་ཡོང་དུས་ཙམ་པ་ལ་སྦོ་ཆགས་པ་རེད་བ། བ་ཧ་བཏགས་སྦ། ན་རོ་སྦོ། ཨ་ནི་ལྟ་ལོག་སྐྲ། ད་ཁོ་གཉིས་མཉམ་པོ་བསྡོམས་ཡོང་དུས་སྦོ་སྐྲ་ཆགས་རེད་བ། སྦོ་སྐྲ་བྱེད་འདུག་སེ་འགྲོ། ད་དེ་སྐོ་བ་འདུག་བྱེད། འདི་ཆེར་བཏང་བ། ད་དེ་ལྟ་དང་། འདི་དེ་ལ་ཡ་ད་ཆུང་ཆུང་ཞིག་འདུག་བ། དེ་ཡི་གེ་ད་ཅིག་ཡོད་རེད། དེ་ཡི་གེ་ཧ་རེད། ད་ད་ལ་ཡ་ཧ་དེ་བཏགས་སོང་བ། ད་ལ་ཧ་བཏགས་ཡོད་དུས་ད་ཧ་བཏགས་ཟེར་ལབ་ཀྱི་རེད་བ། ད་ཧ་བཏགས། ཨ་ནི་མཉམ་པོ་བསྡོམས་ཡོང་དུས་ད་ཧ་བཏགས་དྷ། ད་ཅི་ང་ཚོ་འདི་སྦྱངས་ཡིན་པ། མཐུག་པོའི་ཡི་གེ་ནང་ལ་སྦྱངས་ཡིན་པ། འོ་འདི་རེད། ད་ཧ་བཏགས་དྷ། ད་དངོས་གནས་བྱས་ན་འདིའི་ད་ལྟ་དེ་ལ་དེ་ར་བྱེད། དེ་ལ་མ་ཅིག་འདུག་བ། ར་མ་བཏགས་རྨ་ཟེར་མཁན་བཟོ་འདྲ་ཅིག་ལབ་དགོས་ངེས་འདྲ་བོ་འདུག་བ། ཡིན་ནའང་འདི་བོད་པའི་ཀློག་སྟངས་འདི་འདྲ་ཅིག་ཀློག་གི་རེད། ཡང་སྤྱིར་ནས་ཀློག་སྟངས་གཅིག་ལ་དེ་ལ་ར་འདི་ཁོའི་མཉམ་པོ་ལ་ཕར་ཀློག་འགྲོ་གི་རེད། མཚམས་མཚམས། ད་ཧ་བཏགས་དྷ། ར་དར། ཨ་ནི་མ་ཟེར། མ་དེ་ཁོ་རང་གཅིག་པུ་ཅིག་མར་བཞག་དྷར་མ་ཟེར་ལབ་ཡ་ཅིག་ཡོད་རེད། ང་ཚོ་རི་ལི་ཇན་ལ་དྷར་མ་ཟེར་གི་འདུག་ནམ་རྒྱུན་ང་ཚོ་ཆོས་ཟེར་དེ་ལ་དྷར་མ་ཟེར་དེ། དེ་གི་དྷར་མ་ཟེར། ཡང་མིན་ན་ད་ཧ་བཏགས་དྷ། ར་མ་བཏགས་རྨ། དྷ་མ་ཟེར་ལབ་དེ། དེ་དྷ་མ་ཟེར་སྙན་པོ་དེ་མི་འདུག་ད་དེ་ཀློག་སྟངས་དེ་ཁོ་ཚོའི་སྒྲ་ནས་བཤད་ན་ཕལ་ཆེར་ར་དེ་ཕར་འགྲོ་དགོས་ངེས་བཟོ་འདྲ་ཅིག་ཡོད་རེད། ད་ཧ་བཏགས་དྷ། ར་དར་མ་ཟེར་ཀློག་པ་ཡིན་ན། མ་དེ་ཁོ་རང་མ་རྐྱང་ཅིག་ཀློག་ཨ་ནི་ར་དེ་དང་ད་ཧ་བཏགས་དྷ་གཉིས་དེ་མཉམ་པོ་ཀློག་པ་ཡིན་ན། དར། ཨ་ནི་མ། དར་མ། འདུག་སེ་ཆགས་ན་ཨ་ནི་ཡག་པོ་འདྲ་ཅིག་ཡོད་རེད། འགྲིག་སེ། དེ་ཏོག་ཙམ་མགོ་རྙོག་འདུག་བ། ཏོག་ཙམ་དེ། ད་དེ། འདིའི་ཡི་གེ་ཀློག་སྟངས་དེ་ཧ་ལམ་ད་རྒྱ་གར་གྱི་སྒྲ་གི་ཆ་ནས་ཀློག་སྟངས་འདྲ་བོ་ཆགས་རེད་འདུག་ད་ང་ཚོ་མ་སོང་ན། སཾ་སྐྲྀ་ཏ་གི་སྐད་དེ་བོད་སྐད་ནང་ལ་ཡང་བྲིས་པ་ཡིན་ན་བོད་སྐད་ཟེར་དགོས་རེད་ད། བོད་སྐད་ནང་ལ་མ་རེད། སྐད་དེ་ད་སཾ་སྐྲྀ་ཏའི་སྐད་རང་ཆགས་བཞག་རེད། ཡིག་གཟུགས་དེ་ཟེར་དགོས་རེད་ད། ཡི་གེ་གཟུགས་དེ་བོད་པའི་ཡི་གེ་ཡིག་གཟུགས་ནང་ལ་བྲིས་ཡོང་དུས། སྐད་དེ་རྒྱ་གར་གྱི་སྐད་སཾ་སྐྲྀ་ཏའི་སྐད་དེ་རང་ཆགས་བཞག་ད་སཾ་སྐྲྀ་ཏ་ཟེར་ན་སྔགས་ཡིག་ཟེར་ན་འདྲ་རྒྱ་གར་སྐད་དེ་བཞག་ཨ་ནི་བྲིས་ཡས་ཀྱི་ཡི་གེ་གཟུགས་དེ་བོད་ཡིག་ནང་ལ་བེད་སྤྱོད་བྲིས་ཡོང་དུས་ཨ་ནི་འདུག་སེ་བྲིས་ཀྱི་ཡོད་རེད། མ་འཁྲུག་པའི་ཆེད་དུ་བོད་པའི་གི་སྒྲ་དང་རྒྱ་གར་སྐད་དང་བོད་པའི་སྐད་གཉིས་ཏོག་ཙམ་ཁ་ཁ་ཡོད་ཙང་ཨ་ནི་ཡི་གེ་བྲིས་དུས་ཙམ་པ་ལ་བོད་པའི་གི་མིང་ཚིག་གི་ཚིག་ཏག་ཏག་བྲིས་ན་འཁྲུག་འགྲོ་གི་རེད་བ། བྱས་ཙང་ཨ་ནི་ཁོ་རང་ཁོ་རྒྱ་གར་གྱི་སྐད་བྲིས་སྟངས་ཏོག་ཙམ་ཁ་ཁ་བྲིས་ཀྱི་འདུག་བ། ད་ཧ་བཏགས་དྷ། ར་དར། དེ་ནི་མ། དར་མ། འགྲིག་ས་ར། ད་དེ་ག་འགྲིག་རེད། དེ་ག་ཞིག་བྱུང་ན་འགྲིག་རེད། ཁྱད་པར་ཡོད་མ་རེད། འདི་རྗེས་མ་ཁྱེད་རང་ཚོ་སྦྱོང་བརྡར་མང་པོ་རག་གི་རེད། རྗེས་མ་རྗེས་མ། ཨ་ནི་ད་བ་ཧ་བཏགས། བ་བྱས་འདི་བ་དེ་ཧ་རེད་བ། བ་ཧ་བཏགས་ལབ་སྟེ་བ་བྱས་ཧ་ལབ། ཨ་ནི་ཧ་དེ་ཡར་བཏགས་དགོས་ཀྱི་ཙང་བ་ཧ་བཏགས། སྦ་ཟེར་མཉམ་པོ་བསྡོམས་ཡོང་དུས་སྦ། དེ་ནི་དེ་ལ་ཡི་གེ་ད་ཅིག་འདུག་བ། ད་བྱས་ཨ་ནི་དེ་བ་གི་ཡི་གེ་དེ་ར་བཏགས་རེད་བ། ར་བཏགས་རེད། ད་ད་ལ་ཡ་ར་བཏགས་པ་ཡིན་ཙང་ད་ར་བཏགས་དྲ། རེད་བ། ད་ར་བཏགས་དྲ། ད་སྦ་དྲ་ཆགས་པ་རེད་བ། སྦ་དྲ། སྦ་དྲ་བྱས། ད་ད་ཅི་ང་ཚོ་གཅིག་ཀློག་ཡིན་པ་གཅིག་པུ་གཅིག་རྐྱང་རེད་དེ། ད་ཡི་གེ་ད་ཆུང་ཆུང་ཞིག་འདུག་བ། དེ་ད་བྱས། འདི་ཡི་གེ་དེ་འདི་རེད། ཧ་རེད། ད་ད་ལ་ཡ་ཧ་དེ་བཏགས་ཀྱི་ཡོད་ཙང་ད་ཧ་བཏགས་ལབ་དགོས་རེད་བ། ད་ཧ་བཏགས་དྷ། འགྲིག་སོང་། ད་ཧ་བཏགས་དྷ། དེ་ནི་ར་མ་རམ། ས་ལ། ད་མཉམ་པོ་ཀློག་དུས་རྡ་རམ་ས་ལ་ཆགས་པ་རེད། ང་ཚོ་རྒྱ་གར་ལ་ཡ་སྐུ་མདུན་ཡིད་བཞིན་ནོར་བུ་བཞུགས་ས་གི་ས་ཆ་དེ་ལ་ཡ་རྡ་རམ་ས་ལ་ཟེར་གྱི་ཡོད་བ་ང་ཚོ། འོ་འདི་ཡི་གེ་བྲིས་དུས་ཙམ་པ་ད་འདུག་སེ་བྲིས་དགོས་རེད། ད་ཧ་བཏགས་དྷ། ར་མ་རམ། ས་ལ། རྡ་རམ་ས་ལ། ད་ཁོ་ཡིག་གཟུགས་འདི་ང་ཚོ་བོད་ཡིག་ནང་ལ་བྲིས་པ་རེད་མ་གཏོགས་སྐད་འདི་བོད་སྐད་མ་རེད་བ། ཁོ་རྒྱ་གར་གྱི་སྐད་རེད་བ། ཨ་ནི་འདི་འདྲས་ཆགས་དགོས་རེད་ཁོ། མཐུག་པོ་དང་ལྷུག་པོ་འདི་ཚོ་བྲིས་དགོས་རྒྱུ་མཚན་དེ་དེ་འདྲས་རེད་བ། འདུག་སེ་བྱས། ཨ་ནི་ད་འདི་ཡིན་ད་ང་ཚོ། ཨོ། དེ་ཡིན་ད། ད་དེ་ལ་ཡི་གེ་ག་རེ་འདུག་ག་ཅིག་འདུག་བ། འདི་བ་ལ་ཧ་འདུག་བ། ད་ག་གི་བ་ལ་ཧ་ཡོད་དུས་ག་དེ་སྒང་བྱས་ཧ་དེ་བ་ལ་ཡོད་ཙང་བ་གི་ཡི་གེ་དེ་སྒང་ལ་ཡར་བཏགས་དགོས་ཀྱི་ཡོད་རེད་བ། བྱས་ཙང་ག་ཧ་བཏགས་ལབ་པ་རེད། ག་ཧ་བཏགས། ཨ་ནི་ག་ཧ་བཏགས་ཆགས་དུས་ཙམ་པ་ལ་ག་ཧ་བཏགས་ཆགས་པ་ཡིན་ན་ག་རེ་ཀློག་གི་རེད། ག་ཆགས་རེད་བ། ག་ཧ་བཏགས་གྷ། དེ་ནི་ར་མ་རམ། ཨ་ནི་མཉམ་པོ་ཀློག་དུས་ག་རམ་ཆགས་པ་རེད། ག་རམ་ཟེར་དུས་ཙམ་ང་ཚོ་འདི་རྒྱ་གར་གྱི་སྒྲ་རང་ད་འདི་ད་རྒྱ་གར་སྒྲ་ཕལ་ཆེར་མ་རེད། འདི་ཕལ་ཆེར་ཨིན་ཇི་གི་སྒྲ་མེད་འགྲོ། ང་ཚོ་ཨིན་ཇི་གི་གྷ་རམ་གྷ་རམ་གྷ་རམ་འགྲོ་ལབ་ཀྱི་འདུག་བ། ང་ཚོ་ཀི་ལོ་གྷ་རམ་ཟེར་དེ་འདྲ་ཡོད། གྷ་རམ་གྷ་རམ་གྷ་རམ་ཟེར་ཡ་ཅིག་ད་འོ་འདི་རེད། འོ་འདི་པའི་སྐད་ཆ་རེད་ཤག་འདི་སྒྲ་འདི་མ་བོད་ཡིག་ཡིག་གཟུགས་ནང་ལ་བྲིས་པའི་སྐད་ཆ་རེད། ག་རམ། འདི་ཡིན་པ་འདི་ག་འདྲས་ཧ་གོ་འདུག་ཟེར་ན་དེ་ལ་ཡོད་དོ་བ། ཡི་གེ་གཅིག་པ་ར་དེ་ལ་ལྟ་དང་བྲིས་འདུག་བ། ཀི་ལོ་གྷ་རམ་བྲིས་འདུག་བ་དེ། ཀི་ལོ་གྷ་རམ། ཀི་ལོ་གྷ་རམ་ཟེར་ཙམ་པ་དེ་བོད་སྐད་ཁོ་རང་མ་རེད་བ། ཁོ་ཨིན་ཇི་གི་སྐད་རེད་བ། ཁོ་ཚང་ཆེ་ཚང་ལུང་པ་གཞན་དག་ཅིག་གི་སྐད་དེ་དེ་བོད་པའི་ཡིག་གཟུགས་ནང་ལ་བྲིས་ཡོང་དུས་ཨ་ནི་ད་དེ་འདྲ་མཐུག་པོ་དང་ཨ་ནི་ལོག་པའི་ཡི་གེ་ཚོ་བེད་སྤྱོད་བྱེད་དགོས་བ་རེད། དེ་རེད་བ། ད་འདི་ད་ཡི་གེ་ཀློག་ཤེས་ས་རེད་བ། ཀ་གི་གུ་ཀི། ལ་ལ་རོ་ལོ། ཀི་ལོ། ག་ཧ་བཏགས་གྷ། ར་མ་རམ། ཀི་ལོ་གྷ་རམ། ད་ཡང་བར་མ་ལས་ཙམ་ད་ལས་སླ་རུ་སླ་འགྲོ་གི་འདུག་བ། དེ་བ་ཚོ་མཁྲེགས་པོ་ཞེ་དྲག་ཡོད་མ་རེད། ས་འགྲེང་བུ་སེ་ན་སེན། ཏ་ལོག་ཏྲ། གི་གུ། འདི་སྒང་ལ་གི་གུ་ཞིག་འདུག་བ། ཏ་ལོག་ཏྲ་གི་གུ་ཏྲི། བྱེད་ཙམ་པ་ལ་སེན་ཏྲི་ཆགས་རེད་བ། མ་གི་གུ་མི། ཏ་ལོག་ཏྲ་ར། ཏྲར། ད་མི་ཏྲར་ཆགས་པ་རེད་བ། ད་མཉམ་པོ་བསྡོམས་དུས་སེན་ཏི་མི་ཏར། སེན་ཏི་མི་ཏར་ལ་ད་ཨིན་ཇི་གི་ཚིག་རེད་བ། ཁོ་ཚད་རྒྱག་ཡ་དེ་རེད་བ། ཐིག་ཚད་རྒྱག་ཡ་གི་དེ་ཚོ་ཁོ་རོ་ཕ་གི་བ་ཐིག་ཚད་རྒྱག་ཡ་གི་ཐིག་ཤིང་ལ་བཏགས་པ་ཡིན་ན་ཨ་ནི་ཕ་གི་ལ་ཡ་རྡོག་རྡོག་ཆུང་ཆུང་དེ་འདྲ་མང་པོ་ཡོང་གི་འདུག་བ། འདི་ཚོ་ལ་སེན་ཏི་མི་ཏར་ལབ་ཀྱི་རེད་བ། འོ་འདི་རེད། ད་ཐིག་ཚད་རྒྱག་ཡ་གི་ཚིག་རེད། མདོར་བསྡུས་ན་འདི་བོད་སྐད་མ་རེད། ཡི་གེའི་གཟུགས་དེ་བོད་ཡིག་ནང་ལ་བྲིས་པ་རེད། གཅིག་པ་གཅིག་རྐྱང་རེད། ད་གང་ལྟར་འདི་ན་ཡོད་རྒྱུ་ཚང་མ། ཨ་ནི་སྐད་དེ་ལུང་པ་གཞན་དག་ཅིག་གི་སྐད་རེད། དེ་རེད། ད་དེ་ཡིན་ད། མ་གི་གུ་མི། ཏ་ལོག་ཏྲ། ར། ཏྲར། མཉམ་པོ་བསྡོམས་དུས་མི་ཏར། ད་ཡིན་ད། ཀ་གི་གུ་ཀི། ལ་ན་རོ་ལོ། ཀི་ལོ། མ་གི་གུ་མི། ཏ་ར་ཏྲར། ཨ་ནི་ཀི་ལོ་མི་ཏར། ཆགས་སོང་ང་། ཀི་ལོ་མི་ཏར། ད་འདི་འདྲ་བོ་བྱིན་པ་ཡིན་ན་ཀི་ལོ་གྷ་རམ་ཆགས་སོང་ང་། བ་འདི་ཀི་ལོ་མི་ཏར། བྱས་ཙང་ད་ཁོ་གཉིས་འདྲ་བོ་འདྲ་བོ་ཞིག་འདུག་བ། ཀི་ལོ་མི་ཏར་ཀི་ལོ་གྷ་རམ་ཆགས་སོང་ང་། དེ་བྱས་ད་དེ་མཐུག་པོའི་ཡི་གེ་དང་ཨ་ནི་ལོག་པའི་ཡི་གེ་གཉིས་ཀྱི་ཀློག་སྟངས་བཟོ་འདྲ་བྱིན་པའི་སྐད་ཆ་ཡིན། འདི་རྗེས་ལ་ད་འདུག་པས་ཕལ་ཆེར་ཡོད་མ་རེད། ཁོ་གཉིས་ཆགས་འདུག་ཨ། ཡ་ཡ། དེ་ང་ཚོ་དེ་བཞག་གོ་ནི་ཡང་སློབ་ཚན་རྗེས་མ་དེ་ལ་འདུག།